ཨོ་ཧ་ལོ། བཀྲ་ཤིས་བདེ་ལེགས། སྤུན་ཟླ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཨོག་ལན་ཌི་སློབ་གྲྭ་ཆེན་མོ་University of the Auckland Business School ཟེར་ཡ་དེ་ཚོང་ལས་སློབ་གླིང་། ཨོ་ད་དེ་གི་ནང་ལ་སྐོར་ར་ཅིག་བྱེད་འགྲོ་བསྡད་ཀྱི་ཡོད། ད་ང་ཡང་བསམ་བློ་ཅིག་འཁོར་ཞིང་། ང་ཚོ་དངོས་གནས་མི་རིགས་ཀྱི་ཡར་རྒྱས་འགྲོ། རྒྱལ་ཁབ་ཀྱི་ཡར་རྒྱས་འགྲོ་དགོས་ན། སློབ་སྦྱོང་དེ་རེད་ཤག་ད་མི་ལ་སློབ་སྦྱོང་མེད་ཚེ་དེ་ཡར་རྒྱས་འགྲོ་ཡ་མེད་པ་དེ་གཏན་འཁེལ་རེད་ཤག་བསམ་བློ་ཅིག་འཁོར་ཞིང་། ང་ཚོ་དེ་རིང་སློབ་གྲྭ་འདི་ནང་ཅིག་ཡོང་པ་ཡིན། མ་འོངས་པ་ལ་ང་ཚོ་རྒྱ་རིགས་འདི་དཔེ་ཡར་རྒྱས་འགྲོ་ས་རེད། ད་ལྟ་གི་བར་དུ་ཨ་ནི་ང་ཚོ་ཀྲུང་གོ་ལ་མི་མང་པོ་དེ་འདྲ་ཅིག་ཡོད་རེད། ད་རུང་ཡར་རྒྱས་ཅན་གྱི་རྒྱལ་ཁབ་ཀྱི་རྫ་མི་བྱེད་རྒྱུ་དེ། སྔོན་མ་ནས་ང་ཚོ་སློབ་གསོ། ལྷག་པར་དུ་ཚན་རིག་སློབ་གསོ་ལ་དོ་སྣང་ཞེ་དྲག་མ་བྱུང་བ་དེ་གི་རེད་འདུག་བ། མ་གཏོགས་ང་ཚོ་དཔེ་མི་མང་པོ་རེད། ཨ་ནི་ཡར་རྒྱས་ཆེན་པོ་ཡོད་དགོས་ཡོད་རེད་དེ། ད་མ་འོངས་པ་ལ་ཡོང་ས་རེད། དེ་རིང་སློབ་གྲྭ་འདིའི་ནང་ལ་སྤྱིར་བཏང་གུང་སེང་རེས་གཟའ་སྤེན་པ་རེད་པ། སློབ་མ་མང་པོ་ཅིག་ཐུག་བྱུང་ནས། དངོས་གནས་སློབ་གྲྭ་འདི་ནང་སློབ་མ་ཤེས་མཁན་དེ་རྒྱ་རིགས་ཡིན་ས་རེད་བསམ་ཡ་རེད་པ་ཅིག་དཔེ་མ་སྲིད་པ་རྒྱ་རིགས་ཀྱི་སློབ་མ་མང་པོ་རེད། བྱས་ཙང་མ་འོངས་པ་ལ་རྒྱ་རིགས་དེ་དཔེ་མ་སྲིད་པ་ཡར་རྒྱས་ཡག་པོ་འགྲོ་ས་རེད་ཟེར་ཡ་དེ་ཡིན། དང་པོ་ལ། གཉིས་པ་ང་ཚོ་བོད་པ་གི་བསམ་བློ་ཅིག་གཏོང་དགོས་ས་རེད། ང་ཚོ་སློབ་སྦྱོང་དེ་རྗེས་ལུས། ད་འདི་འདྲ་ཅིག་འཛམ་བུ་གླིང་ག་ས་ག་ལ་སོང་ན་སློབ་གྲྭ་ཆེན་མོ་གི་ནང་ལ་ཧ་ལམ་མི་གཅིག་མཐོང་ཡ་ཡོད་མ་རེད། དེ་ནས་ཕ་ཡུལ་ཚུར་ཡོང་ན། དཔེར་ན་རྒྱ་ཡུལ་གྱི་སློབ་གྲྭ་ཆེན་པོ་དེ་ཚོ་ནང་ལ་བོད་པ་ཟེར་དེ་ཧ་ཅང་གི་ཉུང་ཉུང་རེད། ད་ད་ལོ་ན་ནིང་ཏོག་ཙམ་མང་ཡོང་གི་ཡོད་རེད་མ་གཏོགས། དེ་ནས་ད་རུང་ལ་ཡང་གྲོང་གསེབ་ལ་ཁ་སང་སློབ་གྲྭ་གཏོང་ན་སྡུག་པོ་རེད། སློབ་གྲྭ་གཏོང་ཉན་མ་རེད་ཟེར་མཁན་མི་དཔེ་མང་པོ་འདུག་ད་དེ་ཚོ་དཔེ་སྡུག་ཅག་རེད། ད་དེ་ཚོ་ད་ལོ་200་300་སྔོན་གྱི་བསམ་བློ་རེད། ད་ང་ཚོས་བསམ་བློ་གཏོང་དུས་མི་དཔེ་འཕྲོ་བརླག་བྱེད་དགོས། དུས་རབས་མང་པོ་ཅིག་གི་མི་འཕྲོ་བརླག་བྱས་ནས། ང་ཚོ་ལོ་དཔེར་ན་600་700་ཅིག་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་སོང་། ཨ་ནི་མི་ཚང་མ་འཕྲོ་བརླག་ཚར་བ་རེད། མི་ཁག་ཅིག་དེ་བླ་མ་གྲྭ་པ་བྱས། དེ་མིན་ཚེ་ཚང་མ་དེ་ཀ་གཡོག་ཚར་རྗེས་ན་མི་ཤེས་མཁན་བྱས། ཨ་ནི་མི་སེར་དེ་ཚོ་ཧ་ལམ་དུད་འགྲོ་འདྲ་པོ་ཞིག་དགོས་འོང་དུས། ད་དུས་རབས་མང་པོ་ཅིག་གི་ནང་ལ་ང་ཚོ་ཡར་རྒྱས་ཅི་ཡང་སོང་ཡོད་མ་རེད་ཟེར་ཡ་དེ་ཡིན། ད་ད་རེས་ཀྱི་སྐབས་སུ་ཡང་འཛམ་བུ་གླིང་ཐམས་ཅད་དེ་ཡར་རྒྱས་འགྲོ་བཞིན་པའི་སྐབས་ལ། ད་ད་རུང་ང་ཚོ་རྗེས་ལུས། དཔེ་རྗེས་ལུས་རེད། ད་རུང་བསམ་བློ་གཏོང་ཐུབ་ཞིག་ཏུ་ཧ་ཅང་གི་རྗེས་ལུས། དཔེར་ན་ཚན་རིག་ཡར་རྒྱས་ཀྱི་སྟེང་ལ་ན་ནིང་གཞེས་ནིང་སྔོན་མ་ཡང་ལོ་10་15་གི་ནང་ལ་ང་ཚོ་མི་རིགས་དང་རིག་གནས་དང་དེ་བཅས་སོ་སོ་གི་སྲོལ་རྒྱུན་དང་དེ་ཚོ་གི་ཡང་རང་རྐྱ་ཐུབ་པ་གི་རིག་གནས་ཀྱི་བཟོ་བསམ་དེ་འཛམ་བུ་གླིང་ག་ས་ག་ལ་ཡོད་རེད། ད་ད་ལོ་ན་ནིང་AI དུ་ད་རིན་གོང་སྤྲད་ནས་ཟེར་ཡ་དེ་ཅིག་ཆགས་ཚར་དུས། དེ་གི་བསམ་བློ་དེ་རྦད་དེ་འཛམ་གླིང་ལ་མེད་ཚར་འདུག་བ། ད་ང་སྐད་རིགས་གཅིག་གི་མི་རིགས་གཅིག་ཤོར་ཟེར་ཡ་དེ་བཟོ་ཐུབ་ཀྱི་མི་འདུག་ད་དེང་སང་བཤད་ན་མ་འོངས་པ་ལ་སྐད་རིགས་ཐམས་ཅད་དེ་འཕྲོ་བརླག་བྱས་ཏེ་འགྱུར་འགྲོ་གི་འདུག་སྐད་རིགས་ཤེས་མ་ཤེས་གལ་མི་འདུག་ཨ་ནི་ཚང་མ་ཡོང་མ་དེ་འཕྲུལ་ཆས་ཀྱིས་བཟོ་ཡོང་གི་འདུག་བ། དེ་འདྲ་གཅིག་གི་སྐབས་དེ་ང་ཚོ་ད་ལྟ་གི་ཡ་དེ་ག་རེ་ཟེར་ན། ཕྱོགས་གཅིག་དེ་དཔལ་འབྱོར་ཡར་རྒྱས་ལ་ཤུགས་རྒྱག་ཡ་གཅིག་དང་། ཕྱོགས་གཉིས་དེ་མི་ཐམས་ཅད་དེ་ཡོན་ཏན་ཅན་ཞིག་སློབ་གསོ་དེ་རེད་ཤག་སློབ་གསོ་གི་སྟེང་ལ་བཤད་ན་ཨ་ནི་སོ་སོ་གི་སྐད་ཡིག་གཅིག་པུ་ལ་འབོད་བསྡད་རྒྱུ་དེ་ལྐུགས་པ་གི་བསམ་བློ་རེད། ང་ཚོ་བོད་ལ་ཡིན་ན་དཔེར་ན། མི་མང་པོ་ཅིག་འཕྲོ་བརླག་འགྲོ་བསྡད་ཀྱི་འདུག་རྒྱ་ནག་གི་སློབ་ཕྲུག་དེ་ཚོ་འཛམ་བུ་གླིང་ག་ས་ག་ལ་ཁྱབ་བསྡད་ཡོད་རེད། རྒྱ་རིགས་ཀྱི་སློབ་མ་དེ་ཚོ་ང་ཚོ་བོད་ཀྱི་ནང་ལ་ཧ་ལམ་མཐོང་ཡ་ཡོད་མ་རེད། ད་ག་པར་ཡོད་རེད། དགོན་པ་ནང་ཡོད་རེད། དགོན་པ་ནང་དངོས་གནས་མི་མང་ཅིག་དེ་ང་ཚོ་མི་འཕྲོ་བརླག་རེད། དེ་ང་ཚོ་བོད་ལ་བཤད་ན་དངོས་གནས་གོད་ཆག་ཆེན་པོ་ཅིག་རེད་ཤག་ཟེར་ཡ་དེ་ཡིན། མི་ཐམས་ཅད་དེ་ཨ་ནི་ཟ་ཉལ་རྒྱུ་གསུམ་མ་གཏོགས་ག་གེ་མེད་པའི་རྐྱེན་གྱིས་ཚོ་ལ་ཡོད་ནོ་དེ་ཚོ་འཕྲོ་བརླག་གཏོང་དགོས་དུས། མི་རིགས་དེ་ཡར་རྒྱས་ག་འདྲ་འགྲོ། ལུང་པ་ཡར་རྒྱས་ག་འདྲ་འགྲོ། འགྲོ་ཡ་མེད་པ་ཆགས་ཤག་ཟེར། ཚང་མས་བསམ་བློ་ཅིག་གཏོང་རོགས་གྱིས། ངའི་སྐད་ཆ་འདི་རྒྱུ་མཚན་འདུག་དང་མི་འདུག་ད་མི་དེ་ཚོ་ལོ་གཞོན་སྐྱེས་འཇོན་ཐང་ཡོད་པའི་སྐབས་སུ་ལ་སློབ་གྲྭ་འགྲོ། སློབ་སྦྱོང་བྱེད། དཔལ་འབྱོར་ལ་འབད་བརྩོན་བྱེད། རིག་གནས་ལ་འབད་བརྩོན་བྱེད། ཚན་རིག་ལ་འབད་བརྩོན་བྱེད་ན། མི་རིགས་གཞན་དག་གིས་ག་རེ་བྱེད་ཀྱི་འདུག་ན་དེ་བྱེད་ཐུབ་མཁན་བྱེད། དེ་ལྟར་བྱེད་ལ་སོ་སོའི་རྐང་པ་སྟེང་ལ་ལངས་ཐུབ་མཁན་བྱུང་ན་མི་རིགས་ཡར་རྒྱས་འགྲོ་ཚར་ལེ་རེད། སྐད་ཡིག་ཡར་རྒྱས་འགྲོ་ཚར་ལེ་རེད་ཟེར་ཡ་དེ་ཡིན། དེ་ལྟར་མེད་ན་ད་ལྟ་མང་པོ་ཅིག་དགོན་པ་ནང་སོང་ལ་ང་ཚོ་མི་འཕྲོ་བརླག་མི་ཚེ་གཅིག་ལ་མི་གཞོན་ནུ་མང་པོ་དེ་འདྲ་ཅིག་ད་རྒྱ་སྐད་ཟེར་ན་ཧྥན་ཐོང་ཟེར་རེད། ཟ་མ་བླུགས་ས་གི་ལྟོ་ཆས་འདྲ་པོ་ཅིག་ཆགས། ཨ་ནི་མི་ཚེ་གཅིག་ལ་ཟ་ཟ་ཉལ་ཉལ་རྒྱུ་རྒྱུ་དེ་གི་དུས་ཚོད་འཕྲོ་བརླག་འགྲོ་ཚར་བ་རེད། དེ་ང་ཚོ་དངོས་གནས་དྲང་གནས་ཀྱི་ཕངས་པོ་ཅིག་རེད། དགོན་པ་གི་ནང་ལ་མི་མང་པོ་དགོས་ཡ་དེ་ལྷག་པ་ཅན་དུ་དཔེར་ན་ངས་དཔེ་དགོས་ལེན་ཨ་མ་གཏོགས་ངས་འོང་གསེར་རྟ་དུ་ཡ་ཆེན་ལ་དགག་པ་དུ་མེད་དེ། ད་ལྟ་གསེར་རྟ་ཡ་ཆེན་ནང་ལ་ལོ་20་30་ཅིག་གི་ནང་མི་ཁྲི་མང་པོ་དེ་འདྲ་པོ་ཅན་གྱིས་དཔེ་འཕྲོ་བརླག་རེད་ཚར་ཤག་མ་གཏོགས་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་འདིར་རྒྱ་རིགས་ཀྱི་སློབ་མ་ནང་ནས་འགྲོ་སྟངས་ཀྱིས་འཛམ་བུ་གླིང་ག་ས་ག་ལ་སློབ་གྲྭ་ཅིག་གི་ནང་སོང་ཅིག་ལས་ཀ་བྱས་ཡིན་ན་ཡང་ མི་ཁྲི་གསུམ་གྱི་ང་དེ་ཚོ་ཚང་མ་འཇོན་ཐང་ཅིག་མ་རེད་ན་ལ། 100་200་ཅིག་འཇོན་ཐང་ཅིག་ཡོང་སྲིད་ཀྱི་རེད་བ། འོ་དེ་ཡོད་ཚར་དུས་ཨ་ནི་མི་རེ་རེ་གཉིས་གཉིས་འཇོན་པ་ཆགས་ཚར་ན། མི་རིགས་དེ་ཡར་རྒྱས་འགྲོ། ལུང་པ་དེ་ཡར་རྒྱས་འགྲོ། རྒྱལ་ཁབ་དེ་ཡར་རྒྱས་གཏོང་གི་ཆགས་ཐུབ་ཀྱི་རེད། དཔེར་ན་ཨ་མི་རི་ཀ་ལ་གི་ནི་མཱ་སི་ཀི་མི་གཅིག་གིས་ག་འདྲ་འགྱུར་ལྡོག་གཏོང་གི་འདུག་དེ་ག་ནང་བཞིན་གྱི་བི་ལ་གེ་ཚི་ཟེར་ཡ་འདྲ་པོ། ཨོ། ཨ་ནི་ཆོབ་ཟེར་ཡ་འདྲ་པོ། ང་ཚོ་ཀྲུང་གོ་གི་ནང་ལ་ཡོད་དཔེར་ན། ང་ཚོ་མ་ཡིན་ཟེར་ཡ་འདྲ་པོ། འོ་ད་དཔལ་འབྱོར་ལེན་མཁན་མཁས་པ་མང་པོ་ཡོད་པ། དེ་ཚོ་འདྲ་པོ་རེ་རེ་བསྟན་ཡོང་ན་ལ། ཨ་ནི་རྒྱལ་ཁབ་ལ་ཕན་ཐོགས་ཀྱི་ཡོད་རེད། མི་རིགས་ལ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་དགོན་པ་རེ་རེའི་ནང་ལ་མི་སྟོང་ཕྲག་ཁྲི་ཕྲག་ཞིག་བསྡད་བསྡད་དེ་དངོས་གནས་མི་རིགས་གཅིག་གི་མདུན་ལམ་གཏོར་བཤིག་བྱེད་ཡ་བརླག་ཡ་དེ་རེད་ཤག་དེ་ངས་ཆོས་མ་བྱེད་ཟེར་གི་མིན། ད་དེ་ཚོ་ཆོས་པ་མ་རེད། དངོས་གནས་བཤད་ན་ངས་ལབ་ཡོད་པ། ཟ་ཉལ་རྒྱུ་གསུམ་གྱི་ལས་ཀ་བྱེད་མཁན་རེད་མ་གཏོགས་ཆོས་ཟེར་ཡ་དེ་ཉམས་ལེན་བྱས་ནས་སངས་རྒྱས་གྲུབ་པ་ཐོབ་ཡ་ཅི་ཡང་བྱུང་མི་འདུག་བ། ཕར་ཕྱོགས་ཀྱི་ཆོས་ལུགས་སྤེལ་ནས་འདས་ལོག་བྱས། མངོན་ཤེས་བཤད། གཏེར་ལེན། རྫུ་འཕྲུལ། སྡིག་པ་ཅན་ལ་སྐྱེ་ཡི་ལོ་རྒྱུས་བཤད། དམྱལ་བའི་ནང་ལ་སྐྱེ་ཡི་ལོ་རྒྱུས་བཤད། ད་བཅོམ་པ་ཁྲམ་པ་ཟེར་ཏེ་བྱུང་དགོས་པ་རེད། ཆོས་མ་བྱེད་ཟེར་གི་མེད། ཆོས་པ་བཟོ་ཆོག་གི་རེད། སོ་སོ་གི་ཆོས་བྱེད། ལས་རྒྱུ་འབྲས་སྲུང་། ལས་ཀ་ཡག་པོ་ལས། འབད་བརྩོན་བྱེད། དེ་བྱས་ཏེ་ཆོས་པ་དེ་རེད་མ་གཏོགས་ཁྱོད་གཟན་ཤམ་ཅིག་གྱོན། དགོན་པ་ཅིག་གི་ནང་ཡར་འདུག་ཨ་ནི་མགོ་དེ་བསྐོར། སྐྱག་རྫུན་དེ་ལ་ཆེ་ས་ལ་མི་མང་མགོ་བསྐོར། ཆུང་ས་ལ་རང་གི་ཕ་མ་མགོ་བསྐོར། དེ་འདྲ་བྱས་ཏེ་ང་ཚོ་ཆོས་སྐྱིད་པོ་མི་འདུག་ཚང་མས་བསམ་བློ་གཏོང་རོགས་གྱིས། ངའི་སྐད་ཆ་འདི་ལ་རྒྱུ་མཚན་གྱི་ན་ཉན་རོགས་གྱིས། རྒྱུ་མཚན་མིན་གྱི་ན་ནི་དགག་པ་བྱེད་རོགས་གྱིས། མཐུ་བྱེད་རོགས་གྱིས། སྡུག་ཀ་འདོན་རོགས་གྱིས། ཟ་འདོད་འདོན་རོགས་གྱིས་ཟེར་དེ་ཡིན། ཨེ་ནས་དྲང་གནས་ད་ལྟ་སང་ལ་ང་བསམ་བློ་ཅིག་གཏོང་ནས་ཕངས་འདྲ་པོ་ཅིག་བཙལ་བྱུང་། དགོན་པ་སྤྱི་དང་བྱེ་བྲག་ང་ཚོ་དེ་ཚོ་གསེར་རྟ་ཡར་རྒྱས་ཀྱི་ནང་ལ་སྙིང་གོ་ཨ་ནི་ཁྲི་མང་པོ་འདུག་སྡོད་ཀྱི་དེ་དངོས་གནས་མི་སེར་གཅིག་གིས་མི་རིགས་གཅིག་གི་མདུན་ལམ་གཏོར་བཤིག་འཕྲོ་བརླག་དཔེ་འགྲོ་ཚར་ཤག་མ་གཏོགས་སློབ་གྲྭ་ཆེན་མོ་འདི་འདྲ་ཅིག་གི་ནང་ལ་ཨ་ནི་བོད་པ་འབྲུ་མ་ཅིག་མཐོང་ཡ་ཡོད་མ་རེད། ག་པ་ཟེར་ན་དཔེར་ན་ན་ནིང་ང་དབྱིན་ཇི་འགྲོ་དུས་ཨ་ནི་བྱང་ཕྱོགས་སློབ་གྲྭ་ཆེན་པོ། ཨོག་སི་ཕོར་ཌི། ག་རེ་ཟེར། ཉུ་ཅིན་སློབ་གྲྭ་ཆེན་པོ། ཚང་མ་ནང་ལ། འདིའི་ནང་ལ་བརྒྱ་ཆ་20་30་རྒྱ་རིགས་ཡིན་ས་རེད་བསམ་ཡ་འདྲ་པོ་ཅིག་དེ་རིང་འདི་གི་ཨོག་ལན་སློབ་གྲྭ་ཆེན་མོ་ནང་སླེབས་འགྲོ་དུས་ཕྱེད་ཀ་རྒྱ་ཡིན་ས་རེད་བསམ་ཡ་འདྲ་པོ་ཅིག་ཆགས་ཤག་འོ་བྱས་ཙང་འདི་འདྲ་པོ་ཅིག་གི་མི་རིགས་ཡར་རྒྱས་འགྲོ་གི་རེད་མ་གཏོགས་ང་ཚོ་འདི་འདྲ་པོ་ཅིག་བཙལ་ཚར་དུས་ནི་བོད་པ་ཟེར་ལ་ཅི་ཡང་མཐོང་ཡ་ཡོད་མ་རེད། བོད་གོས་ཅིག་གྱོན། སྣ་ལུག་ར་རྩ་ཅིག་བླུགས། ཨ་ནི་ཤེས་ལ་མ་ཤེས་ལ་ཅིག་གི་དེ་ནི་ཁ་པར་ནང་ལ་གྲི་འབོད་འདྲ་པོ་ཅིག་ཡི་གེ་ནི་ཤེས་ལ་མ་དེ་ནི་ཕ་བཟང་པོ་དང་ང་ལ་དྲ་དྲུག་དྲུག་ཅིག་སྦྱོར་རོགས་ཅིག་དང་དགེ་བ་འོ་ཟེར་འབོད་བསྡད་མཁན་གྱི་ཨ་ནི་གཞོན་ནུ་དེ་ཚོ་གཅིག་གཉིས་པ་ལ་ཨ་ནི་མགོ་གཡོག་མགོ་སྐོར་བྱས། དངོས་གནས་བྱས་ན་དེ་ཡང་ཤིང་དྲག་ཕན་སོང་གི་དང་གཅིག་པ་རེད། དམྱལ་བ་བཤད། གཏེར་ལེན། དེ་འདྲ་ཞིག་འགྲོ་འདུག་མཁན་གྱི་བླ་མ་གྲྭ་པ་དེ་ཚོ་མི་རིགས་ཀྱི་རྐང་འདྲེན། མི་རིགས་ལ་གནོད་བྱེད་མཁན། མི་རིགས་ཡར་རྒྱས་ཀྱི་མདུན་ལམ་གཏོང་མཁན་དེ་ངོ་མ་དེ་དེ་ཚོ་རེད་འདུག་དྲན་གྱི་འདུག་ཡིན་ན་ཡང་དེ་ཚོ་ངས་ཆོས་ལ་དགག་པ་རྒྱག་གི་ཡོད་མ་རེད། ད་ཆོས་བཟོ་བཅུག་གི་རེད། བཟོ་ན་ཡག་ཤོས་རེད། ལས་རྒྱུ་འབྲས་སྲུང་། འོ་སོ་སོ་གི་ཁ་འདོན་འདོན་གསོལ་བ་བཏབ། ཆོས་ཟེར་རྒྱུ་དེ་ང་ཚོ་མི་འདྲ་མཉམ་བཟོ་ཡ་རེད་མ་གཏོགས་ཆོས་བེད་སྤྱོད་གཏོང་ལ་གཅིག་གི་གཡོག་པོ་གཅིག་བྱེད། སྐད་རྒྱུ་མཚན་གྱི་ལུགས་སྲོལ་ཅིག་ལ་གཅིག་གིས་གཅིག་རྐང་པ་ལ་ཕྱག་འཚལ། བླ་མའི་སྤྱན་དང་སྐྱ་པ་ས་དེ་ཟེར་ཡ་དེ་དེ་སྐད་རྒྱུ་མཚན་གྱི་ལུགས་སྲོལ་རེད་བ། ཆོས་པ་བྱེད་ཆོག་རེད། བླ་མ་དང་ང་ཚོ་ཤ་པོ་བྱེད་ཆོག་རེད། སྤྲུལ་སྐུ་དང་ཤ་པོ་བྱེད་ཆོག་རེད། གྲྭ་པ་དང་ཤ་པོ་བྱེད། འདྲ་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 བྱེད། ཁྱོད་ང་ལ་ཕྱག་འཚལ་མི་དགོས། ངས་ཁྱོད་ལ་ཕྱག་མི་འཚལ། ཨོ་ཁྱོད་རང་ཆོས་པ་ཡིན་ན་མི་ལ་ལྷག་བསམ་རྣམ་དག་གི་རོགས་པ་བྱེད། དགེ་བ་སྒྲུབ་འགྲོ་གི་རེད་མ་གཏོགས་བླ་མ་གྲྭ་པ་ཟེར་རྒྱུ་དེ་དཔལ་འབྱོར་སྒྲུབ་ཕྱུག་པོ་བྱེད། གསེར་གྱི་ཁྲི་ལ་དེ་ཡང་འཇགས་མཁན་མ་རེད་པ། ཤཱཀྱ་ཐུབ་པ་གསེར་ཁྲི་སྟེང་ལ་འཇགས་མི་འདུག་བ། དེ་ཚོ་བསམ་བློ་ཅིག་གཏོང་རོགས་གྱིས། ཨ་ནི་ཚང་མ་དེང་སང་ཆོས་ལུགས་དེ་བོད་ལ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་བོད་ལ་སླེབས་ཚར་དུས་མགོ་གཡོག་མགོ་སྐོར་བཟོ་ས་གི་ལག་ཆ་ཅིག་ཆགས་དགོས་ཟེར་ཡ་དེ་ཡིན། དཔེར་ན་ང་ཚོ་དེང་སང་གྲྭ་པ་མེད་ན་འདུག་ཐག་བྲལ་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གྲྭ་པ་ནི་ང་ཚོ་སྤྱི་ཚོགས་ལ་དཔེ་ཕན་ཐོགས་པོ་རེད། ཡིན་ན་ཡང་ད་ལྟ་ང་ཚོ་གི་དེ་ནས་ཨོ། གྲྭ་པ་དེ་གི་གནས་པ་ཅིག་ག་རེ་ཟེར་ན་མི་སྡུག་ཅག་དེ་ཚོ་གི་གྲྭ་པ་བེད་སྤྱོད་གཏོང་ལ་རྐུན་མ་ཅིག་ཁྲམ་པ་ཅིག་དཔེ་རྙོག་དྲ་ཚ་པོ་ཅིག་ཡོང་གི་འདུག་བ། དེ་ག་ནང་བཞིན་གྱི་སངས་རྒྱས་ཆོས་ལུགས་དེ་ང་ཚོ་ལག་ལེན་ཡག་པོ་ཅིག་བྱེད། ཉམས་ལེན་ཡག་པོ་ཅིག་བྱས་ན་སྤྱི་ཚོགས་བདེ་འཇགས་ལ་ཕན་ཐོགས་ཀྱི་རེད། བྱམས་སྙིང་རྗེ་ཡོད་མཁན། ལས་རྒྱུ་འབྲས་སྲུང་མཁན་དཔེ་ཡག་པོ་ཅིག་ཡོང་གི་རེད་བ། དེ་མ་བྱེད་པ་ཞིག་གཟན་ཤམ་རེ་གྱོན། སངས་རྒྱས་ཆོས་ལུགས་དེ་བེད་སྤྱོད་གཏོང་ནས་མགོ་གཡོག་མགོ་སྐོར་བྱེད། དམྱལ་བ་བཤད། ལུང་བསྟན་བཤད། རྫུ་འཕྲུལ་བཤད། སྡིག་པ་ཅན་ལ་སྐྱེ་རབས་བཤད། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་སྟེང་བོད་མི་མང་མགོ་སྐོར་ཟེར་ཆགས་ཡོང་གི་འདུག་བ། བྱས་ཙང་ང་ཚོ་འདི་ལ་ཆོས་ལུགས་རེད་མ་གཏོགས་ཆོས་ངོ་མ་མ་རེད། ཨ་ནི་ཚང་མས་དེ་རིང་ངའི་སྐད་ཆ་འདི་ལ་རྒྱུ་མཚན་ཅིག་གི་ནང་ནས་ཉན་རོགས་གྱིས། ཚང་མ་གི་སློབ་གྲྭ་འགྲོ་རོགས་གྱིས། ཨོ་དཔལ་འབྱོར་སྦྱོང་རོགས་གྱིས། ཚན་རིག་སྦྱོང་རོགས་གྱིས། དེ་འདྲ་པོ་ཅིག་བྱས་ན་མ་འོངས་པ་ལ་མདུན་ལམ་ཡོད་ས་རེད། དེ་རིང་ལྷག་པར་ཅན་དུ་ང་Auckland University ནང་ལ་ཅིག་སླེབས་ཡོང་དུས་རྒྱ་རིགས་མང་པོ་ཅིག་མཐོང་ནས་དངོས་གནས་ང་འདི་ཚོ་ལ་ཡིད་སྨོན་འདྲ་བོ་ཅིག་སྐྱེས། རྒྱ་མི་རིགས་འདི་དངོས་གནས་འཇོན་པོ་འདུག་ཨ་དྲན་དེ་འདྲ་ཅིག་སྐྱེས་བྱུང་། འོ་ད་བོད་པ་ནང་ལ་ཕར་སོང་དུས་ཁ་པར་ནང་ལྷག་པར་དུ་ཁམས་པ་དེ་ཚོ་ངས་ལབ་པ་ཡིན་པ་ད་ལྟ་ཡོང་ར་ལབ་ཅིག་བྱས་ན། ཕོ་གསར་གཞོན་ནུ་ཁ་ཤས་ཀྱིས་ལ། ཕ་བཟང་བུ་ང་ལ་གྲ་རུབ་རུབ་ཀྱི་རྗེས་རོགས་ཀྱི་ད་དགེ་བ་འོ་ཟེར་འགྲོ་ནས་ད་ཁྱོད་ག་རེ་ཡོད་ས་རེད། ད་སྤྲོ་མི་སྤྲོ་སློང་བ་བྱིན་གྱི་རེད་བ། སྐད་དེ་ནང་ལྐོག་ནས་ངོ་འདྲ་ཅིག་ཚ་ཡོང་གི་འདུག་ཟེར་དེ་ཡིན། བཀྲ་ཤིས་བདེ་ལེགས།